Welcome back to Deep Platform. Please subscribe. ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱེད། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱེད། ད་དེ་འདྲ་ཡིན་མ་ལེ། བཀྲ་ཤིས་བདེ་ལེགས། དངོས་གནས་དྲང་བ་ཡ། 宾馆ཟེར་ན་བོད་སྐད་ག་རེ་ལབ་དགོས་རེད། མགྲོན་ཁང་། མགྲོན་ཁང་རེད་བ། 地下室ཟེར་ན། ས་ཞག་ཁང་ཟེར་མེད། ཨོ་རེད་རེད་རེད། ཨོ་ཡ། 电梯ཟེར་ན། གློག་སྐས་ཟེར་མེད། རེད་རེད་རེད། 商场། ཚོང་ར་ཟེར་མེད། ཨོ་རེད་རེད་རེད། ཨོ་ཡ། 邮政局། སྦྲག་སྲིད་ཁང་ཟེར་ནོ། སྦྲག་སྲིད་ཁང་རེད་བ། ད། 地下室ཟེར་ན་བོད་སྐད་ག་རེ་ལབ། ས་འོག་རླངས་འཁོར་འཇོག་ས། ཨོ་ཡ། རླངས་འཁོར་འཇོག་ས། རླངས་འཁོར་འཇོག་ས། ས་འོག་ཁང་ཟེར་ན་ཡང་འགྲིག་ས་འོག་ཁང་ཟེར། ས་འོག་ཁང་། 台球ཟེར་ན། སྟག་སྒྲིག། ཨོ་ཡ། 酒吧ཟེར་ན། ཆང་ཁང་། 电梯ཟེར་ན། གློག་སྐས། 商场ཟེར་ན། ཁྲོམ་ར། 邮政局ཟེར་ན། སྦྲག་སྲིད་ཁང་། 宾馆། མགྲོན་ཁང་། ད་ཚད་མེད། 酒吧ཟེར་ན། ཨ་ཁང་། 邮政局། སྦྲག་སྲིད་ཁང་། སྦྲག་སྲིད་ཁང་རེད་བ། རེད། ཅི་ལན་ན་ལན་ང་ག་རེད། རེད་རེད་རེད། ཨོ་ལགས་སོ། མོ་ལ་ལ་ཡག་མོ་ཞིག་ལན་ཡ། རེད་རེད་རེད། རེད། ཆུ་འདྲེ་ཆུ་ལ་ཅི་གི་འདྲེ་གི་ང་ལ་ཅི་ཞོ། ནང་གི་སྐར་མ་རེ་དེ་དྲན་འཇའ་སུ་ལེ་ན་ལེ་འོང་། རེད་དེ་ལ། རེད་དེ་རེད་དེ། ཡ་ད་ཁོང་ད། ད་ཅིག་ཟེར་ལ། རིན་པོ་ཆེ་རང་ང་ཡི་དང་དེ་ངའི་སེམས་པ། ད་ཅིག་ཏི་ཏི་ཏི་རེད་ལ། ད་ཅི་ཡ། ཏི་ཏི་ཏི་ཅི་ས་ད་ཅི་ཟེར་ཡ་རུ་གོ་ཅི་ཆེ་བ། ཕ་ཏ་སུ་ཏ་ཤེ་ནེ་ཟེར་གི་རེད་ལ། རེད་རེད་རེད། ཨ་རོ་ཤི། ཨོ་ད་ཁོང་། སེམས་པ་ཁྱོད་ལ་ཤོར་སོང་ཟེར་གི་རེད་ད། ཨོ་ཡ། ཨོ་ཡ་ད་རེད། ད་རེད་ད་ལ། ཨོ་སེམས་པ་ཕ་ཤོར་སོང་ཚུར་ཤོར་རོ། ངེད་གཉིས་འདི་ཐུང་འདི་ནས་འཕྲད་རྒྱུ་དེ་ངེད་གཉིས་ལས་ཀྱི་རེད་རེད་ལ། རེད། དེ་འདྲ་ཡིན་དུས་ངས་ཁྱོད་ལ་དྲི་བ་ཅིག་དྲི། ལགས་སོ། ད་ག་ཚིག་གི་བཟོ་ལྟ་རེད། ལགས་སོ། ད་དེ་ཁྱོད་བོད་རིགས་ཅིག་རེད་དེ་འགན་གི་ལ། ད་ངེད་གཉིས་དེ་འདྲ་བྱས་ཚར་དུས་བོད་ཀྱི་འབྲོག་པ་ནང་གི་ཡོ་བྱད་དེ་འདྲ་ཅིག་ལ་ངས་ཁྱོད་ག་ཚིག་ཅིག་དྲི། ལགས་སོ། ག་ཚིག་དེ་ཤེས་ན་ད་ངས་ཁྱོད་ལ་གླུ་ཆུང་ཆུང་ཅིག་ལེན་མ་ལེ། ཡིན་ན་ཡང་ང་གི་གླུ་དེ་ཅི་མོ་ཅི་ཅི་ཡོད་ལེ་མ་རེད། ཨོ་སྐད་སྙན་མོ་ཅི་ཅི་ཡོད་ལེ་མ་རེད། དེ་འདྲ་བྱས་ན་ཅི་བྱས་ན་ད་ལྟ་ཡིན་པོ་གི་ད་དེ་ཚོ་དྲ་གྲོགས་དམ་པ་སྐད་དྲང་མོ་ཤོད་ལེ་རེད་དེ། ལགས་སོ། ཡིན་ན་ཡང་ཁྱོད་ཀྱི་ག་ཚིག་དེ་ཤེས་ན་དེ་ངས་གླུ་ཅིག་ལེན་མ་ལེ། རེད། ད་ངས་སྤྱིར་བཏང་ཤེས་གི་མ་རེད། དངོས་གནས་ཤེས་གི་མ་རེད་དེ། ཡ་ཁྱེད་ཅིག་དྲིས་དང་། འབྲོག་པ་ནང་ནས་བེད་སྤྱོད་གཏོང་རྒྱུ་རེད་ཨ། ཨོ་རེད། ཡུལ་པ་ནང་ནས་ཀོ་གཏོང་གིན་པོ་གོང་རེད། ད་དུང་ཡིན་ན་ཡང་གོ་ད་ཅི་ཟེར་གོ་ད་དེ་འདྲ་ར། དེང་རབས་ཀྱི་འཚོ་བ་ཐོག་ལ་འཚོ་བྱེད་མང་པོ་ཡོད་ལེ་རེད་དེ། ཡིན་ན་ཡང་ད་ལྟ་འབྲོག་པ་ཁ་ཤས་ཀྱི་དེ་འདྲ་ར་ཅིག་ཅ་ལག་ཅིག་བེད་སྤྱོད་གཏོང་རེད། ལགས་སོ། ཡི་ཁྲི་མི་ཁྲི་སྒང་འདྲ། རྔ་མ་སྔོན་པོ་གཡུ་འདྲ་ཅིག་གི། དེ་ཅི་བྱེད་ལེ་རེད། ཡི་ཁྲི་མི་ཁྲི་སྒང་འདྲ། རྔ་མ་སྔོན་པོ་གཡུ་འདྲ་ཨེ། ཡི་ཁྲི་སྔོན་པོ་སྔོན་པོ་མ་རེད་བ། ཡི་ཁྲི་མི་ཁྲི་སྒང་འདྲ། ཡི་ཁྲི་མི་ཁྲི་སྒང་འདྲ། དེ་ནང་ནས་རྔ་མ་སྔོན་པོ་གཡུ་འདྲ་ཅིག་རྔ་མ་སྔོན་པོ་གཡུ་འདྲ། ཨ་ཡ། དེ་ངས་ཏག་ཏག་རྒྱག་ཐམ་པ། མ་རེད། གང་བྱུང་མང་བྱུང་ལན་རྒྱག་ཉན་གི་མ་རེད་བ། ཨ་རེ་རྒན་ཁོང་ལ་ཡང་ཅིག་བརྒྱ་ཆ་100་གི་ཅིག་བརྩི་བཀུར་གི་རྣམ་པ་དགོས་གི་རེད་བ་ང་ཚོ་གི། ད་ངས་ཁྱོད་བརྡ་དེ་ཚོ་ཅིག་དེ་ད་ངས་བརྒྱ་ཆ་100་གི་ཤེས་དེ། ང་ཚོ་འདི་སྦྲ་ནང་ནས་དེ་སྒྱེད་པུ་ཡོད་རེད་བ། སྒྱེད་པུ་ཁ་ལ་དེ་དུ་བ་ཡོད་རེད། དུ་བ། དུ་བ་རེད་བ། ད་འདྲ་པོ་ཅིག་བཤད་བྱུང་། ཡིན་ན་ཡང་། དུ་བ་ཟེར་ནས་ད་ང་ཚོ་སྔོན་པོ་འདྲ་ཡོད་རེད་བ། རེད་རེད་རེད། དེ་ནས་ཡ་ཅིག་སུ་ལོག་ནས་དུ་བ་སྔོན་པོ་དེ་ཅིག་ཟེར་ནས་ཡ་འགྲོ་འགྲོ་གི་རེད་བ། རེད་རེད། ཤུགས་ཤུགས་ཅིག་ལ་བཤད་བྱུང་། ད་ཁྱོད་ཚེ་བརྟན་གི་ཅི་ཟེར་གོ་དྲི་བ་དེ་ལན་དེ་ཁྱོད་ཀྱིས་ཉན་ན་ཨེ་ཆོག་ཨོ། ལོས་ཆོག་དངོས་གནས་དྲང་ནས། ཐབ་པ། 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 བོད་རིགས་ཀྱི་ཐབ་ཀ་ཨོ་དེ་ཟེར་ངས་སྒྱེད་པུ་ཟེར་གི་རེད་བ། སྒྱེད་པུ། ཨོ་སྒྱེད་པུ། ངས་ཐབ་ཀ་སྒྱེད་པུ་ཟེར་ན་ང་ཚོ་ཕ་ཡུལ་སྒྱེད་པུ་ཟེར་གི་རེད་བ། ཐབ་ཀ་ཟེར་ན་ཡང་འགྲིག་གི་རེད་བ། ད་བྱས་ན་སྐད་མི་འདྲ་ལ་ཡིན་གྱི་རེད་མིན་པ་ད། ཁྱོ་ག་ཕལ་ཆེར་གོ་ཡོད་ས་རེད། 100%། ཐོ་ལ་ཅི་ཟེར་ཁ་ཤས་ཅིག་གི་དངོས་གནས་དྲང་གནས་ཐོ་ལ་ཅི་ཡིན་གྱི་མ་རེད། ཐོ་ལ་ཅི་ཡིན་ན་ད་ང་ཚོ་དེང་རབས་ཀྱི་ཡོ་བྱད་ཅིག་རེད་ལེ། ངས་ད་ལྟ་ཁྱོད་དྲི་བ་མ་བསྐུར་གོང་ནས་ངས་ཁྱོད་ལ་བཤད་ཡོད་དེ། ང་ཚོ་སྔོན་མ་ཅི་ཟེར་གོ་ད་དེང་རབས་ཀྱི་འཚོ་བ་གི་ཡོ་བྱད་མིང་ཐོ་ཅིག་སྔོན་མ་ཚེ་ཉིན་ཐོ་མོ་གི་བེད་སྤྱོད་གཏོང་རྒྱུ་ཅ་ལག་ཅིག་ཡིན་ཟེར་ཟེར་ལེ། དེ་ཡོད་ད་དེ་ཐབ་པ་ཁྱོད་ཚོ་ཕ་ཡིན་ནི་སྒྱེད་པུ་ཟེར་རེད་ལེ། རེད་རེད། སྒྱེད་པུ་ཟེར་ཐབ་ཀ་ཟེར་ད་གཅིག་རེད། གང་ལྟར་ནི་དེ་ཅིག་ཡོད་རེད་བ། དེ་ད་ཟ་མ་བཟོ་ས་རེད། དེ་ཐབ་ཀ་ཟེར་ཡོད་རེད་བ། སྔོན་མ་ད་སྦྲ་གུར་སྦྲ་ནང་ལོགས་ལ་ཡོད་རེད་བ། འདི་ཟེར་གི་རེད་བ་ལ། རྒྱ་མཚོ་ཐོག་གི་གསེར་ཐིག་གསེར་ཐིག་ཐོག་གི་གངས་རི། གངས་རི་ཐོག་གི་ཤ་སྦྲ་ཅི་ཞིག་ལ་རེད། དེ་ཡང་ང་ཚོ་བོད་རིགས་ཀྱི་ནང་ཆོས་བེད་སྤྱོད་གཏོང་བཞིན་པ་བྱེད་བཞིན་པ་གི་བྱ་བ་ཅིག་ལ་འགྲོ་རེད། ག་རེ་ཟེར། རྒྱ་མཚོ་ཐོག་གི་གསེར་ཐིག་གསེར་ཐིག་ཐོག་གི་གངས་རི། གསེར་ཐིག་ཟེར་ན། གསེར། སེར་པོ་དེ་འདྲ་ཡོད་རེད་ལེ། གསེར་གྱི་མུ་ཏིག་ངོ་མ་འདྲ་ཅིག་རྒྱ་མཚོ་སྔོན་པོ་ཅིག་རྒྱ་མཚོ་འགའ་རེ་སྔོན་པོ་རེད། རྒྱ་མཚོ་འགའ་རེ་མདོག་དཀར་པོ་ཡིན་གྱི་རེད། འགའ་རེ་གི་རྒྱ་མཚོ་དེ་ཤ་ཤ་འདྲ་ཡོད་ད་རེད། རྒྱ་མཚོ་སྐྱ་སྐྱ་ཡོད་རེད། ད་དེ་ཅི་འདྲ་ཟེར་གི། ང་རང་ཟེར་ནོ་ཞིག་ལེན་ན་ཅི་ཞིག་གང་ལྟར་དེ་ཁ་རེ་འགའ་རེ་མདོག་དེ་ཤ་ཤ་ཡིན་ལེ་རེད། འགའ་རེ་དམར་མདོག་འདྲ་ཡོད་ལེ་རེད། ད་དེ་ཁ་ལ་གསེར་ཐིག་ཅིག་གསེར་ཐིག་ཁ་ལ་གངས་རི་ཅིག་གངས་རི་ཁ་ལ་ཤ་སྦྲ། ཤ་གི། ཤ། ཤ་གི། དེ་འདྲ་མང་པོ་ཡོད་རེད། དེ་ངས། མང་པོ་ཡོད་རེད། རྩམ་པ་ཡོད་རེད། དེ་ཁ་ལ་རྩམ་པ་ཡོད་རེད། ད་ཁྱོད་དེ་འདྲ་སྐད་ཆ་དྲིས་ན་ངས་ཁྱོད་ལ་ཅི་ཟེར་གི་རེད་གོ། ད་སུ་ལ། དེ་སྤྱི་བཏང་དེ་དྲི་བ་དེ་ཏོག་ཙམ་ག་རེ་རེད་ད། གོ་བ་འདྲ་དྲི་མ་འདྲ་ལོང་མ་རེད། ད་དེ་བྱ་བ་ཅིག་འགྲོ་འདི། ང་ཚོ་གི་དེ་དཔེ་ཆ་ནང་ལ་ཡོད་རྒྱུ་དེ་དེ་འདྲ་པོ་འདྲ་བྲིས་ཡོང་ན་ཆོག་གི་རེད། ད་དེ་འདྲ་ཡིན་ན་ཡང་ང་རང་རིག་གནས་ཆུ་ཚད་སྤྲང་མོ་མེད་ཙང་ཤེས་ལེ་མ་རེད། དེ་ང་ཚོ་ནམ་རྒྱུན་ད། དེ་ཚོ་ཚང་མ་ང་ཚོ་དམངས་ཁྲོད་རིག་གནས་རེད་བ། རེད་རེད། དམངས་ཁྲོད་རིག་གནས། དམངས་ཁྲོད་རིག་གནས་ཡག་པོ་ཡོད་རེད། ཁ་ཐག་ཉེ་པོ་རེད་བ། ང་ཚོ་ལ་ཁ་ཐག་ཉེ་པོ་རེད་བ། ཨོ་ཡ། ད་ལྟ་ག་རེ་ཟེར་ཅིག་གངས་རི་ཁ་ལ་ག་རེ་ཟེར། རྒྱ་མཚོ་ཁ་ལ་གསེར་ཐིག་ཅིག་གསེར་ཐིག་ཁ་ལ་གངས་རི་ཅིག་གངས་རི་ཁ་ལ་ཤ་སྦྲ་དེ་སྦྲ་ཚ་ཤེས་ཟེར། ཨོ་དེ་རྩམ་པ་རེད། རྩམ་པ་དེ་ཟ་དེ་དེ་འདྲས་ཅིག་ང་ཚོ་གི་ཞོགས་པ་ཁ་ཟས་དེ་འདྲ་པོ་ཟ་དགོས་རོ། རེད་ལ་རེད་ལ། རྩམ་པ་ཟ་དེ། རེད་རེད་རེད། ད་དེ་ངས་དངོས་གནས་ལན་རྒྱག་ཡོད། ག་ནས་སྐད་གྲགས་རེད། སྐད་གྲགས། ག་ན་ག་ན། དངོས་གནས་སྐད་གྲགས་རེད། ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་མི་ཉན་ན་ང་ཚོ་སང་ཉིན་ཡང་ལྟ་ཐུབ་གི་མ་རེད་བ། ཁ་ཤས་ཅིག་ལྟ་ཐུབ་གི་མི་འདུག་ཟེར། དེ་དམར་པོ་ནོར་རྟགས་དེ་ཕར་མནན་བྱས་ཡང་འགྲིག་རྟགས་བཟོ་དགོས་རོ། ཨོ་ཡ། དེ་ནས་ད་དུང་ཡང་བསྐྱར་ཟེར་མཁན་མང་པོ་ཅིག་གདའ། ད་དེ་ཡིན་དེ་ཡང་བསྐྱར་བྱེད་ཐུབ་ཀྱི་མ་རེད། རེད། གླུ་ལེན་ཐུབ་ཀྱི་མི་འདུག་ཟེར་གི་རེད་བ། ཁོང་གིས་ཕལ་ཆེར་ཕལ་ཆེར་སྙན་ངག་ཅིག་བྱེད་འགྲོ་ཟིག་ན་སྙན་ངག་ཟུར་ཙམ་ལེན་བྱས་ན་ཡག་པོ་ཡོད་ས་རེད། ཡང་སྙན་ངག་གི་རིག་གནས་ཟེར་ཡ་དེ་ཡང་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཅིག་རེད་བ། རེད་ལ་རེད་ལ། ངོ་མ། འདི་ཚོ་ཚང་མ་ལ་ཅིག་བྲོ་བ་ཏོག་ཙམ་ཏོག་ཙམ་མྱོང་། ངས་མཐའ་གཅིག་ཏུ་ཤེས་ཟེར་ན་ཡང་ཤེས་མཁན་འདི་རེད། མི་ཤེས་མཁན་འདི་རེད་ཟེར་ན་ཡོད་མ་རེད་བ། ང་ཚོ་ཚང་མ་དེ་ལ་ཅིག་ག་རེ་རེད། ཏོག་ཙམ་ཏོག་ཙམ་ཡར་རྒྱས་འགྲོ་དགོས་ཀྱི་རེད་བ། གང་ས་ཅི་ཐད་ནས། དེ་ཡིན་དུས་ཡང་དེ་ཐད་གཏོང་ནང་ལ་ཡང་ཅིག་མངོན་པ་ཡིན་ན་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་དུ་ཡོད་རེད་བ། ཁོང་རྣམ་པ་ཚོས་ཡང་100%དོ་སྣང་ཟེར་ཡོང་གི་རེད། ཁྱེད་འོ་མདའ་དབྱངས་དེ་ཅིག་བཞག་རོགས་ཟེར་གི། མདའ་དབྱངས་ཆུ་ཡིག་ཟེར། ཆུ་ཡིག་དེ་ད་ངའི་ཁ་པར་ཨ་ན་མེད་གི་ཅི་འདྲ་ད། ཨོ་ཡ། ད་འགོ་བཙུགས་རྒྱུ་ད། རེད་རེད། ཨོ་ཡ། སྔོ་ཞིང་སངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི། མདུན་ཕྱོགས་ཀྱི་བྲག་ངོས་ཟུར་བོ་ན་ཆར་ཆུ་དུ་འབབ་པའི་འབབ་ཆུ་རེད། ལྟོས་དང་། སྦུབས་ཀྱི་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་མ་ཕྱིས་སྒྲོན་འགྲོ། ནེ་ཙོ་སྒྲོ་ཐུལ། ས་འོག་གི་རི་མོ། དབང་པོ་བཞི་རེད། ཉོན་དང་། ཆུ་ཡི་བཞུར་སྒྲ་གསལ་ཞིང་སྙིང་རྗེ་ལྡན་ལ། ལང་ཚོའི་གླུ་དབྱངས་ནི་དྲི་ཟའི་གླུ། ཚངས་པའི་དབྱངས། དབྱངས་ཅན་ངག་ཁུ་བྱུག་གདངས། ཀྱེ། འདི་ནི་རང་བཞིན་གྱི་འབབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། འཇིགས་པ་མེད་པའི་སྙིང་། ཞུམ་པ་མེད་པའི་དཔའ། དར་ཞིང་རྒྱས་པའི་ལུས། མཛེས་ཤིང་འབྱོར་བའི་རྒྱན། སྙན་ཞིང་འཇེབས་པའི་གླུ། དེ་ནི་བོད་གངས་ཅན་གཞོན་ནུ་རྣམས་ཀྱི་ལང་ཚོའི་རྦབ་ཆུ་རེད། འདི་ནི་དུས་རབས་20འི་ལོ་རབས་80འི་བོད་རིགས་གཞོན་ནུ་རྣམས་ཀྱི་གསར་གཏོད་ཀྱི་སྙིང་སྟོབས། འཐབ་འཛིང་གི་ཉམས་འགྱུར། ལང་ཚོ་ཡི་གླུ་སྒྲ་རེད། ཀྱེ་ཀྱེ། རྦབ་ཆུ་ཡི་ལང་ཚོ་ཡ། ལང་ཚོ་ཡི་རྦབ་ཆུ་ཡ། ཁྱེད་ལ་འཇིགས་པ་མེད་པའི་སྙིང་སྟོབས་དང་ཞུམ་པ་མེད་པའི་སྤོབས་པ། ཉམས་པ་མེད་པའི་གཟི་ཤུགས། མཚམས་མཐའ་མེད་པའི་སྟོབས་ཤུགས་འདི་ལྟ་བུ་ཅི་ཞིག་ཇི་ལྟར་རྒྱས་པ་ཡིན། རེད་ལ། དཔྱིད་གསུམ་ཁ་ནས་འབབ་པའི་ཆར་ཆུ། དབྱར་གསུམ་ས་ནས་རྡོལ་བའི་ཆུ་མིག་སྟོན་གསུམ་སད་དང་སེར་བའི་སྙིང་བཅུད། དགུན་གསུམ་གངས་དང་ཁ་བའི་ཡང་བཅུད། བཀྲ་ཤིས་བདེ་ལེགས། ད་དེ་འདྲ་རེད་དེ་གི། འབྲེལ་བ་ཡོད་ནི་གི་སྐོར་ཡང་དེ་མིན་གི་ཅིག་དོགས་པ་ཟེར་ན་འདྲ་གི་རང་གི་ཡང་སྤྱི་ཚོགས་ཅིག་སྤྱི་ཚོགས་དང་འབྲེལ་བའི་སྒོ་ནས་དྲི་བ་ཁ་ཤས་ཡིན། ཨོ་རེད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 ། དེ་ནས་ང་ཚོ་ཆེས་གནད་འགག་ཆེ་ཤོས་དེ་ཟེར་གོ་ཁ། ད་ཁ་རྩང་དེ་རིང་བོད་ཀྱི་སྤྱི་ཚོགས་ནང་ནས་བོད་ཀྱི་སྤྱི་ཚོགས་འདི་ཐུན་མོང་གི་ཆ་ནས་བཤད་ནི་ཡིན་ན་ཚང་མ་ཆོས་དད་པ། སོ་སོ་རང་གི་དགོན་པ་ཡིན་ན་འདྲ་གི་རང་གི་བླ་མ་ཡིན་ན་འདྲ་གི་ཞིག་གི་ཅིག་དད་པ་ཡོད་ནི་དེ་མོ་ཏག་ཏག་རེད། ཨ་རེད་རེད་རེད། ཡིན་ན་ཡང་དེའི་དད་པ་གི་སྟོབས་ཀྱིས་ཡང་སྤྱི་ཚོགས་དེའི་ནང་ན་ཅིག་རྙོག་དྲ་ཟེར་དགོས་ན་འགལ་ཟླ་ཟེར་དགོས་ན་མཐུན་སྒྲིལ་གི་སྟེང་ནས་ཡང་ཙི་ག་ཙི་ག་ཟིག་ཆོས་ལུགས་གི་སྟེང་ནས་ཡང་གནད་དོན་བྱུང་གི་ཡོད་པ་དེ་ཡང་ཧ་ཅང་གི་རྙོག་དྲ་ཆེན་པོ་ཟིག་རེད་བསམ་གི་ཡོད། དེ་ཡིན་ན་ད་ང་རང་གི་ལྟ་ཚུལ་ཡིན་ན་ཆེས་རྙོག་དྲ་ཆེ་ཤོས་དེ་ཆི་ཟིག་རེད་ཟེར་ན། དཔེ་ཆ་བཞག་ན་ང་རང་གི་དགའ་ས་དེ་ནས་ཅིག་བླ་མ་ཅིག་དབང་དང་ལུང་དེ་ནས་ཅིག་དགེ་རྒན་འདྲ་པོ་དེ་འདྲའི་གི་ཅིག་ཆོས་ལུགས་གཅིག་པ་རང་གི་ཅིག་ཡིད་ཆེས་བྱེད་ས་དེ་མོ་གི་བླ་མ་ཟིག་ཡོད་ནི་རེད་ན། ཡང་གཞན་པ་ཟིག་གི་ཁོ་རང་གི་ཆོས་ཞུ་མ་མྱོང་ནས་དབང་ལུང་ཁྲིད་གསུམ་ཞུ་མ་མྱོང་ནས་དགོན་པ་ཁ་ཁ་སྡེ་བ་ཁ་ཁ་ཟིག་གི་ད་དེ་ལ་ཅིག་དགག་པ་གཏོང་རྒྱུ་འདྲ་འདྲ་ཅིག་དེ་ལ་དད་པ་མེད་ཟེར་ན། མི་ཕ་རོལ་པོ་དེ་ད་ང་རང་གི་དད་པ་བྱེད་ས་དེ་ལ་ཁྱོད་དད་པ་བྱེད་གི་མི་འདུག་ཟེར་ནས་དེ་ནས་སྤྱི་ཚོགས་ནང་འགལ་ཟླ་སློང་གི་ཡོད་པ། ཨོ་རེད། ཚང་མས། ད་བྱེད་གི་ཡོད་པ། ངས་དད་པ་བྱེད་ས་དེ་ལ་ཁྱོད་ཡང་དད་པ་བྱེད་དགོས་ཟེར་ནས་ཨུ་ཚུགས་བརྒྱབ་ནས་དེ་གི་སྟེང་ནས་ཡང་ཅིག་དགག་སྒྲུབ་གི་ཟེར་ན་ཅིག་ཁ་རྩོད་དང་ཚིག་རྩོད་ཅིག་ལུང་དང་རིགས་པ་གི་སྒྲུབ་བྱེད་མེད་ན་ཡང་དེའི་ཕྱོགས་གི་ཅིག་ཨུ་ཚུགས་བརྒྱབ་ནས་ང་དད་པ་བྱེད་དགོས་གི་ཡུལ་དེ་ལ་ཁྱོད་རང་དད་པ་བྱེད་དགོས་ཟེར། ད་དེ་མོ་གི་གནད་དོན་གི་སྟེང་གི་ཅིག་མཐུན་སྒྲིལ་གི་དེ་ནས་ཅིག་ཆོལ་ཁ་གི་ཆོས་ལུགས་གི་ཧ་ཅང་གི་གནད་དོན་ཆེན་པོ་ཡོད་ས་དེ། ངའི་ངོས་ནས་བཤད་ནི་ཡིན་ན་ང་རང་གི་ལྟ་ཚུལ་ཡིན་ན། ད་ང་རང་གི་དབང་དང་ལུང་ཁྲིད་དགེ་རྒན་ད་ཆོས་བརྒྱུད་གང་ན་ཡིན་ན་རང་གི་དད་པ་བཞག་ས་རང་དབང་རེད། གཞན་གི་དད་པ་བཞག་མི་བཞག་རང་དབང་ཡིན་གྱི་རེད། ཁྱོད་རང་ངོས་ནས་ཅིག་ང་ཀླད་པ་ལ་ཡིན་གཅིག་མིན་གཅིག་ངའི་བླ་མ་ལ་ང་རང་ནང་བཞིན་ཡོན་ཏན་མཐོང་དགོས་ཡང་ངེས་པ་ཨེ་ཡོད་ན་བསམ་གི་ཡོད། དེའི་སྐོར་གི་ཁྱེད་ཀྱི་ཡང་མང་ཚོགས་ཚང་མ་ལ་སློབ་སྟོན་ཅིག་གི་ཚབ་ཏུ། ད་ཁྱོད་སྐད་ཆ་རྡོག་རྡོག་པོ་ཆི་ཟིག་དྲིས་ནི་རོ། ངའི་སྐད་ཆ་རྡོག་རྡོག་རེད་ཨ། ད་དཔེར་ན་ང་རང་ཉིད་ཀྱི་བླ་མ་ཟིག་ཡོད་ནི་རེད་ན། ད་ཁྱེད་འདྲ་བོ་ཟིག་ན་ངའི་བླ་མ་དེ་ཁྱོའི་བླ་མ་ཡིན་གྱི་ངེས་པ་མེད་གི་མོ། མེད་གི། དེ་ན་ང་འདྲ་པོ་ཅིག་ཨུ་ཚུགས་བརྒྱབ་ནས་ངའི་བླ་མ་ཡང་ཁྱོད་དད་པ་འཇོག་དགོས་ཟེར། ངའི་བླ་མ་ལ་ཁྱོད་དཔེར་ན་ང་རང་གི་དད་པ་འཇོག་ས་བླ་མ་ཟིག་ན་ཁྱོད་དད་པ་མེད་ཟེར་ན་ངས་ཁྱོད་ཀྱི་སྟེང་གི་ཁོང་ཁྲོ་ལངས་རྒྱུ་འདྲ་འདྲ་དེ་མོ་ཡོད་ཀ། ཨོ་རེད་རེད། ཨོ་དེ་སྟེང་གི་ཁྱེད་ཀྱི། ཨོ་རེད། ད་ལྟ་བར་ཆུ་སྤྱི་ཚོགས་ཀྱི་ཐོག་གི་ཆེས་རྙོག་དྲ་ཟེར་རེད་མོ། དེ་རྙོག་དྲ་དེ་གང་ན་བྱུང་ཁོ་ནི་རེད་ཟེར་ན། ཆོས་དང་ནི་འདི་ཚོ་ཤེས་ནི་ཆེད་རྒྱབ་ན་བྱུང་ཁོ་ནི་མ་རེད། མི་ཤེས་ནི་འཇིག་རྟེན་པ་ཆ་གི་རྩོད་རྒྱུ་ཟེར་རེད། དེ་རྐྱེན་གྱིས་འཇིག་རྟེན་གྱི་ན་ད་ཆགས་སྡང་རྐྱང་ཡོད་དབང་དུ་སོང་། བླ་མ་ཐུབ་མི་ཐུབ་ད་དེ་ཚོ་དད་པ་ཡོད་མེད་མི་བཤད། ད་གང་ལྟར་ང་དད་ས་བོ་དད་ཆགས་ན་ཁྱོད་འགྲིག་ད་དང་ང་དད་ས་བོ་མ་དད་ན་ཁྱོད་འགྲིག་མེད་ཟེར། དེའི་བཤད་རྒྱུ་ཆོས་ཤེས་གི་མེད་ནི་ད་དད་པ་ཟེར་རྒྱུ་གང་ཡིན་ཤེས་གི་མེད་ནི་མང་ཚོགས་ཐམས་ཅད་ཀྱི་རྩོད་རྒྱུ་ཟེར་རེད། དེ་རྐྱེན་ན་ང་རང་གི་རེ་བ་ཡིན་ན། ཆོས་དེ་ཚོ་ཧུར་ཐག་ཆོད་པོ་ཡག་པོ་ཤེས་མེད་ནི་དད་པ་དེ་ཚོ་ངོ་མི་ཟིན་ནི་དེ་ཚོ་མ་བརྩི་ད་དེ་ག་རང་བསྐྱུར་བཞག་ན་ཆོག་ནི་རེད། རང་གི་ཆོས་ཟེར་རྒྱུ་གང་ཟིག་ག་དད་ན་དེ་ཟིག་ག་དད་ཆགས་ན་ཆོག་རེད། མ་དད་ན་མ་དད་ན་ཆོག་རེད་མ་གཏོགས་དེ་རྩ་ཁུབ་ད་ནི་ཆགས་སྡང་མ་གཏོགས་ཡོད་ནི་མ་རེད། དེ་བསྐྱུར་གྱི་དགའ་འདྲེ། དེ་མི་སྲིད། བཀའ་དྲིན་ཆེ། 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 དེ་ནས་ཡང་གཞན་པ་སྐོར་གང་ཅིག་གིས་ཅིག་དྲི་བ་དྲིས་ནས་གོ་དེ་གི་ད་ང་རང་ལྟ་བུ་ལ་མཚོན་ན་ད་ཅིག་དྲ་ལམ་ནས་ཅིག་རེ་བ་འདྲ་བོ་ཆི་ཟིག་ཡོད་ཟེར་ན། ད་ང་ཚོ་བོད་ཀྱི་སྤྱི་ཚོགས་འདི་ངོ་མ་བཤད་ན་ཆོས་ཡ་ཡིད་ཆེས་ཡོད་ནི་རེད་ཟེར་ན་ཡིད་ཆེས་ཡོད་ནི་རེད། དད་པ་ཡོད་ནི་རེད། 100%བོ་ཁྱོད་ཆོས་ཡ་དད་པ་ཡོད་ཟེར་ན་ཁྱོད་དད་པ་100%ཡོད་ཟེར་ནི་རེད། ཡིན་ན་ཡང་ཁྱོད་དད་པ་དེ་སྤུས་ཀ་ཁྱོད་དད་པ་གི་རྒྱུ་མཚན་དེ་ནས་དེ་མོ་ཟིག་ཧ་ར་ཞིབ་ཟིག་རེ་སོང་ན་ཧ་ཅང་གི་དཀོན་མོ་ཡིན་ན། དེ་ཡིན་ན་ངས་བལྟས་ན་ཅིག་སྤྱི་ཚོགས་ཚང་མ་གི་ཅིག་ང་ཚོ་དཔེ་ཆ་ལྟ་རྒྱུ་ཅིག་གཞན་པ་ལྟ་བུའི་ཚད་འདི་ཟིག་མ་ཡོང་ན། དྲ་ལམ་ནས་ཡིན་ན་ཅིག་ཞར་དང་ཞོར་གི་ད་ནང་ཆོས་གི་རྒྱུན་ཤེས་རེད། ཚེ་སྔ་ཕྱི་ཡོད་མེད་གི་ཅིག་སྒྲུབ་བྱེད་རེད། འདིའི་སྐོར་གི་ང་ཚོ་ཅིག་ཡང་དྲ་བའི་གི་ཅིག་ཤུགས་རྐྱེན་གི་དབང་གིས་དྲ་བའི་སློབ་གསོ་གི་དེ་མོ་ཟིག་ཡོང་ན་བསམ་གྱི་རང་གི་ལྟ་ཚུལ་དེ་མོ་ཡོད། ད་ཡང་གཞན་པ་ཁ་ཁེར་གི་ད་ཆོས་ཟེར་གོ་ནོ་སྤྱི་ཚོགས་ན་མ་ར་སོང་རྒྱ་གྲོང་ན་མ་ར་སོང་ཡི་ཅིག་རྩོད་རྒྱུ་ཟིག་ད་ནི་དེའི་བགྲོ་གླེང་ཡེད་རྒྱུ་ཟིག་མ་རེད། ད་དེ་གྲྭ་བ་གི་ལས་ཀ་ཟིག་མ་གཏོགས་དེ་མི་སྐྱ་གི་ལས་ཀ་ཟིག་མ་རེད་ཟེར་དེ་མོ་ལྟ་ཚུལ་ཡོད་གི། ད་ཁྱེད་གི་དེའི་ཕྱོགས་གི་ཡང་དགོངས་འཆར་ཆི་མོ་ཡོད་ན་ལགས། དེ་རྩ་གི་དེ། ད་ཁྱོད་ད་བར་གི་སྤྱི་ཚོགས་འདི་རྙོག་བསྡད་ད་གི་མོ། ལགས་སོ། དྲ་བར་འདི་དྲ་ལམ་འདི་ལྷག་གི་རྙོག་བསྡད་ད་གི་མོ། ལགས་སོ། ལགས་སོ། དེའི་རྐྱེན་གི་ཁ་སང་དེ་རིང་དྲ་ལམ་ན་འབུད་ཁོ་ནི་ཚོ་དེ་ཚོ་ཅིག་དཔེར་ན་རྒྱུན་ལྡན་མ་ཡིན་པ་དེའི་ནང་ན་ཡང་རྣམ་པ་སྣ་ཚོགས་མང་བོ་ཟིག་ཡོད་གི་མོ། ལགས་སོ། ད་རེས་ཁྱོད་ཟིག་གི་ཅིག་ཆོས་ལུགས་གི་རྒྱུན་ཤེས་འདྲ་དེ་མོ་དེ་སྤེལ་དགོས་ན་བླ་མ་གྲྭ་ད་དེ་གི་དྲ་བའི་སྡེ་རིག་གནས་གི་སྡེ་ཁག་གི་ཡོང་དགོས་གི་མོ། ལགས་སོ། ལགས་སོ། འོན་ཀྱང་གལ་ཏེ་དྲ་བའི་སྡེ་ཁག་གི་ཅིག་ཆོས་ལུགས་གི་རྒྱུན་ཤེས་ད་དེ་ཚོ་ཤེས་ནི་ཟིག་གལ་ཏེ་དྲ་ཐོག་ཐོན་བཞག་ན། མང་ཚོགས་ཚང་མ་དགག་པ་བརྒྱབ་དེ་ཡར་ལེན་ཁ་མི་འཇོག་གི་མོ། ལགས་སོ། དེ་དྲ་ཐོག་འབུད་ཁ་མི་འཇོག་གི། ཁྱོད་ལར་གི་འཛིན་མ་རིག་དམར་སི་གི་གང་ཡོང་ནས་ཟེར་དེ་མོ་དེ་བྱ་དེ་འབུད་ཁ་མི་འཇོག་གི་མོ། རེད་རེད་རེད། འབུད་ཁ་མ་བཞག་དེ་འབུད་ན་འདོད་ནི་ཚོ་ཅིག་གི་ཆི་ཟེར་དགོས་འདྲ་ཚིག་པ་འདྲ་བོ་བཟོས་ཡི་ད། དྲ་བའི་ཁུར་གི་སྤྱོད་ལམ་ལས་འདའ་ཡི་ད་ཅིག་གྲྭ་བ་དང་མཉམ་དུ་ཅིག་གླིང་བར་གི་བུད་མེད་ཁྲིད་དུ་སོང་དུ་བརྙན་ཐུང་དྲ་ཐོག་འཇོག་གྱིན་འདྲ་དེ་དེ་སྤྱི་ཚོགས་ངན་ངན་ནས་ཁོ་འདྲ་ཡ། ལགས་སོ་ལགས་སོ། དེ་འདི་སྤྱི་ཚོགས་གི་གྲྭ་བ་དེ་དེ་གི་དྲ་ཐོག་བུད་ན་གསོ་སྐྱོང་འགྲོ་མ་ཤེས་དུས་གྲྭ་བའི་ཡང་ཁུར་གི་དེ་གི་སྤྱོད་ལམ་འགྲོ་ལོག་ལམ་མ་བུད་འགྱོ་གི། དེའི་རྐྱེན་གི་ད་སྤྱི་ཚོགས་ཧྲིལ་བོ་གི་ཆུ་དྲ་ལམ་གི་ཐག་གཏོང་ན་ལས་ཀ་ལས་འོ་ནི་དེ་འབུ་ཁོ་ནི་ཆ་གྲྭ་བ་ཡག་པོ་ཁུར་གི་སྤྱི་ཚོགས་ཐོག་གི་དྲ་ལམ་མ་ཡོང་ན་དེ་རྒྱབ་སྐྱོར་ཡེད་དགོས་གི་ཡ། སྐད་ཆ་ཡག་པོ་བཤད་ན་ཡག་པོ་ཡག་ཡ་རག་གསོ་སྐྱོང་ཡིན་ན་ཁོས་ཡག་པོ་བཤད་ཀྱི་རེད་མ་གཏོགས་དེ་ངན་པ་ཐུ་བ་ཏག་ཏག་བཤད་དུས་གྲྭ་བའི་དེ་དེ་བས་སྡུག་ཟིག་ལས་འཇོག་གོ་མོ། ད་ལྟ་སྤྱི་ཚོགས་ཧྲིལ་བོ་གི་གསོ་སྐྱོང་གི་ནུས་ཤུགས་ཟད་དེ་ཡོད་གི། ལགས་སོ་ལགས་སོ། ལགས་སོ་ལགས་སོ། རེད་རེད་རེད། ད་གི་ད་གཞན་པ་ང་ཚོའི་སྤྱི་ཚོགས་གི་ཡང་ཅིག་ད་གནད་འགག་གི་ཕྱོགས་གི་རེད། དེ་གཉིས་དྲི་བ་ཡང་ཅིག་དམིགས་བསལ་བ་ཅིག་ཆེ་བོ་མེད་གི། ད་གི་དེ་སྐད་ཡིག་ཕྱོགས་གི་ཡང་དྲི་བ་ཐུང་ཐུང་དེ་རེད་རེད་ཨ། ད་གི་ད་དཔེར་ན་ང་ཚོ་ཁ་རྩང་དེ་རིང་སྐད་ཡིག་འདི་མི་རིགས་གི་འདི་གི་ཧྲིལ་བོ་འདི་ད་གནས་དང་མ་གནས་གི་སྲོག་རྩ་ལྟ་བུ་ཡིན་པ་ད་བཤད་པ་ཡིན་ན་ཧ་ཅང་མང་གི་མོ། ད་མཁས་པ་ཟིག་ད་སྨོས་མ་དགོས་པ་རེད་ཟིག་ད་ཅིག་བླུན་པོ་ཟིག་ཡིན་ན་ད་མི་རིགས་ཟིག་གི་སྲོག་རྩ་ཆི་ཟིག་རེད་ཟིག་ད་སྐད་དང་ཡི་གེ་འདི་གཉིས་ཀ་ཐུག་འོ་ནི་རེད་ཟེར་ན་ཏག་ཏག་རེད། ཨོ་དེ་རེད། ཡིན་ན་ཡང་རང་ཉིད་ནས་འགོ་བརྩམས་པའི་རང་ཉིད་ནས་ངོ་མ་ང་རང་ཉིད་ནས་འགོ་བརྩམས་པའི་སྐད་དང་ཡི་གེ་འདི་སློབ་སྦྱོང་གཞིར་བཞག་ནས་ཡིན་ནི་ཟེར་ན་ཧ་ཅང་གི་དཀོན་མོ། གཞན་པ་མ་ཟད་ཀྱང་མཁས་པ་རིག་གཞུང་གི་སྐད་ཆ་བཤད་ནི་ཟིག་ན་ཡང་ཁྱོད་ངོ་མ་གི་ཆུ་ཚོད་ཕྱེད་ཀ་གི་ནང་གི་སྐད་ཆ་ཟིག་བཤད་ནི་ཡིན་ན་དེ་འཚོ་བ་དངོས་དང་འབྲེལ་ནས་སྦྲགས་སྐད་མི་བཤད་ནི་ཕ་སྐད་གཙང་མ་ཏག་ཏག་གི་བཤད་ཤོག་ཟེར་ན་རང་ཉིད་རང་ཉིད་ཅིག་ཐེ་ཚོམ་ཡོད་ནི། ད་དགེ་རྒན་ཆེན་པོ་མཁན་པོ་ཆེན་པོ་ཀྱང་མི་རིགས་གི་ལ་ཅིག་སློབ་གསོ་བཏང་ནི་ཡིན་ན་དེ་མོ་གི་གནས་ཚུལ་རང་ཅིག་ཡོང་སྲིད་གི། དེ་ཡིན་ན་ང་ཚོ་ཅིག་ད་ཅིག་ཐ་སྙད་གསར་བ་དང་སྐད་ཡིག་འདི་ལ་ཅིག་མུ་མཐུད་ནས་ཤུགས་ཆེན་པོ་ཟིག་རྒྱབ་དགོས་ན་ཐབས་ལམ་ཆེན་པོ་ཙམ་གི་འགོ་བརྩམ་དགོས་གི། དེ་ཕྱོགས་གི་ཡང་ཨོ་རེད་རེད། དེ་ཅིག་སློབ་སྟོན་ལགས་སོ་ལགས་སོ། སྐད་ཡིག་གི་ཕྱོགས་འདི་ད་ཡང་གཅིག་མིན་ནས་ཆུ་མི་རིགས་ཟིག་འདུག་ཀྱི་དེ་སྐད་རིགས་དང་རིག་གནས་ཀྱི་ཐོག་ནས་འཇོག་ཀྱི་རེད་མོ། ལགས་སོ། དེ་རྐྱེན་གི་བོད་མང་ཚོགས་སུ་དང་སུ་ཟེར་ན་ཐོག་མར་རང་ཉིད་ཀྱི་ཤ་ཁྲག་རུས་གསུམ་དེ་གང་ཟིག་ནས་ཡོང་ནས་ན་རང་ཉིད་གང་ཟིག་ནས་ཡོང་ནི་ཡིན་གང་ཟིག་འགྱུར་དགོས་དེ་ངེས་པར་དུ་ཤེས་དགོས་གི། ལགས་སོ། བོད་ཀྱི་སྐད་ཡིག་གི་གོ་ཆོད་ན་འདྲ་མི་ཆོད་ན་འདྲ་གོ་ཆོད་མི་ཆོད་དེ་རང་གི་གོ་ཆོད་ཡིན་མིན་ད་ཐུག་འདྲེ། རང་གི་100%བོ་གོ་ཆོད་དེ་རང་གི་གོ་ཆོད་ཀྱིས་ན་གོ་ཆོད་ནི་རེད། བུ་ཕྲུག་ཟིག་གསོ་སྐྱོང་ད་ཨ་ན་མ་ན་རེད། རང་གི་གོ་མི་ཆོད་ཀྱིས་རང་ག་དེ་གཞན་ཁ་ལོག་རང་གིས་མ་སྦྱངས་ན་རང་གི་གོ་ཆོད་ནི་མ་རེད་སྐད་ཡིག་དེ། དེའི་རྐྱེན་གྱིས་གནའ་ད་ལྟ་གཉིས་ཀྱི་བར་བོད་ཀྱི་སྐད་ཡིག་འདི་འགྱུར་བ་སོང་བ་ནོ། སྔན་ཆད་ལོ་10་གི་ཡར་སྔོན་ནས་ན། དཔེར་ན་ཨ་མྱེས་དང་ནི་དེ་ནས་ཚ་བོ་གཉིས་ཀྱི་བར་སྐད་བརྡ་མི་འཕྲོད་ཀྱི་གནས་ཚུལ་བྱུང་བ་ནི་རེད། ཁ་རྩང་དེ་རིང་དེ་ལས་ལྡོག་སྟེ་ཕ་དང་བུ་གཉིས་ཀྱི་བར་སྐད་བརྡ་མི་འཕྲོད། མ་དང་བུ་མོ་གཉིས་ཀྱི་བར་སྐད་བརྡ་མི་འཕྲོད། ད་ཞ་ཞིའི་སློབ་གྲྭ་སོང་དུས་སྐད་ཡིག་ཁ་ཚང་བརྗེད་སོང་། ཕ་མ་གཉིས་ཀ་ཞི་ལུ་ད་ཞི་མོ་ཁྱིམ་མ་ཡོང་ན་དེའི་བར་ལོ་ཙཱ་བ་འཇོག་དགོས་པའི་དུས་མི་སྐྱག་ཡ་བའི་དེ་གི་གནས་ཚུལ་ཐོན་བསྡད་པ་རེད། དེའི་རྐྱེན་གྱིས་དེ་ཆི་ཟེར་དགོས་ན་རང་ཉིད་གང་གི་ཡོང་ནས་ད་གང་ང་འགྱུར་དགོས་ནས་ཐ་ན་རང་གི་བོད་གི་ལྭ་བ་ཟིག་རྒྱབ་གོན་རྒྱུ་ད་བོད་གི་སྐད་ཡིག་ཟིག་ཁ་ནང་གི་བཤད་ཀྱི་དུས་མི་འདུ་ཤེས་ཙམ་ཟིག་ག་རྒྱུད་ན་མེད་ནོ་ད་རང་གི་གང་ཟིག་གི་ཡོང་ནས་གང་ཟིག་ག་འགྱུར་དགོས་མ་ཤེས་ད་དོ་ནས་དེའི་རྐྱེན་གྱིས་རེད། ལགས་སོ་ལགས་སོ། དེ་མོ་རེད། ལགས་སོ་ལགས་སོ། དེ་ད་ངེས་པར་དུ་མ་འོངས་པ་ན་ཤེས་དགོས་གི། ཤེས་དགོས་གོ་དགོས་རྒྱུ་རེད། དེ་ཡང་ངེད་ཅག་གི་ཡང་དུས་ཚོད་ཧ་ཅང་གི་འདི་རིན་ཐང་ཆེན་པོ་རེད། དེ་ནི་ངས་མཇུག་མཐར་གི་དྲི་བ་གཅིག་ཡོད། རེད་རེད་རེད་རེད། ད་ང་ཚོ་ཁ་རྩང་དེ་རིང་ང་ན་ཅིག་བོད་འདི་ད་ནང་སེམས་ཁམས་གི་སྟེང་ནས་བཤད་ནི་ཡིན་ན་ཙི་གེ་ཟིག་སྔོན་ཐོན་ཟེར་དགོས་ན་འདྲ་ གི་ཅིག་ནང་སེམས་གི་དཔལ་གི་སྟེང་ནས་བཤད་ནི་ཡིན་ན་ཅིག་ཚང་མ་གི་ཅིག་འགྲིག་གི་ཅན་པོ་དེ་རེད། དང་ཕྱི་དངོས་པོ་གི་སྟེང་ནས་ཡིན་ན་ད་དཔལ་འབྱོར་ཧ་ཅང་གི་ཡར་རྒྱས་འགྱོ་དགོས་གི་ཟེར། དེ་ནས་ཅིག་ཆོས་ལུགས་པ་ཡིན་ན་འདྲ་གི་ལྷག་པར་དུ་ཅིག་ཆབ་སྲིད་པ་ངོས་ནས་དེ་མོ་མང་བོ་གི་སློབ་གསོ་བརྒྱབ། དེ་ནས་ཁ་རྩང་དེ་རིང་བོད་གི་སྤྱི་ཚོགས་ནང་ནས་མི་མང་བོ་ཟིག་གི་ད་ངོ་མའི་དཔལ་འབྱོར་ཡར་རྒྱས་འགྱོ་དགོས་གི། བོད་རྗེས་ལུས་འདི་ད་དཔལ་འབྱོར་གི་སྟེང་ནས་ཆེ་གི་རྗེས་ལུས་ལྷག་དགོས་གི་བསམ་རྒྱུ་གི་ད་ཚོར་སྣང་འདྲ་བོ་དེ་སྐྱེས། དེའི་ཕྱོགས་ནས་ད་ཚོང་རྒྱག་གི་ཡོད། ད་དྲ་ལམ་འབུད་གི་ཡོད། ཐབས་བརྒྱ་ཇུས་སྟོང་གི་དཔལ་འབྱོར་རྩོལ་སྒྲུབ་གི་ནུས་ཤུགས་འདྲ་བོ་ཧ་ཅང་གི་ཆེན་པོ་ཟིག་ཐོན་ཡོད་གི་བསམ་གི། ཐོན་ཡོད་ན་ཡང་ད་ང་རང་བོད་ཅིག་ཡིན་པའི་ངོས་ནས་དཔལ་འབྱོར་སྒྲུབ་སྟངས་ཟིག་དང་ང་རང་ཅིག་ལས་རྒྱུ་འབྲས་ལ་ཡིད་ཆེས་དང་དེ་ནས་དཀོན་མཆོག་གསུམ་ལ་དད་པ་ཡོད་པའི་ངོས་ཐད་ནས་ཡང་དཔལ་འབྱོར་སྒྲུབ་སྟངས་ཟིག་དང་དེ་མོ་ཟིག་འདང་གཏན་ནས་མ་བརྒྱབ་ནས། ད་སྐད་ཡིག་ཡིན་ན་རིག་གནས་ཡིན་ན་གང་ཚང་མ་རྡོག་རྫིས་བཏང་ནས་དཔལ་འབྱོར་རྩོལ་སྒྲུབ་བསམ་བློ་དག་གཅིག་པོ་མ་གཏོགས་མེད་རྒྱུ་གི་དེ་མོ་ཡང་གནས་ཚུལ་ཨེ་ཡོད་གི་བསམ་གི། དཔེར་ན་ཅིག་དྲ་ལམ་ཐད་གཏོང་ནང་གི་ཡིན་ན་ཅང་ཧ་ཅང་གི་ངོ་ཚ་ཁྲེལ་མེད། དེ་ནས་སྣ་ཟ་རྒྱུ་ལ་སོགས་པའི་དེ་མོ་གི་ཧ་ཅང་ང་ཚོ་ནང་ཆོས་དང་བོད་གི་ཅིག་ངོ་ལྤགས་ཡོད་པའི་སྟེང་ནས་བཤད་ནས་ན་ཧ་ཅང་གི་ཅིག་སྒོར་མོ་མ་ཟིག་སྒོར་མོ་རག་ན་ད་ལྟ་འོས་འཚམ་ཞིག་མ་རེད་བསམ་གྱི་འདྲ་ར་དེ་མོ་ཡང། Thanks for watching.